Hello and བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་ང་ད་ལྟ་ཛ་ཡ་སློབ་གྲྭ་ཆུ་ཊི་ཆ་ནས་ཛ་ཡ་ལེན་ནས་ཁྱེར་སླེབས་དུས་ཧེ་ལོ་ཅི་ད་མེ། ཧེ་ལོ། ཛ་ཡ་ཁྲིད་སླེབས་དུས་ཡོ། ཨ་ད་འགའ་ཞིག་ནང་ལ་ཡོད་རེ་ཌི་ཆགས་ས་སོང་། ཨ་ནི་ང་འདི་རེ་ཌི་ཆགས་ས་ཡིན། བ་བ་བྱིང་བ་ལ་མི་སྐུ་ཞིག་ཚེ་རིང་ནང་སླེབས་རུ་འདུག་ཨ་ནི། དེ་ནས་ང་ཚོ་བ་ཚ་ད་རིང་མ་ཨ་མ་ནང་འགྲོ་ཡ་ཡིན་པ། ཨ་མ་མ་ཤོར་ལ་ས་ར། ཨ་ནི་གཡང་འཛོམས་དང་ཁོང་ཚང་མ་ད་གཡང་འཛོམས་བ་ཚ་ཐུག་ཡོད་ས་རེད། གཡང་འཛོམས་བ་ཚང་མ་རྣམས་འདུག་དེ་ནས་མ་བ་ཚ་འགྲོ་ཡ་ཡིན། བ་ཚ་རེད་བའི་པས་འགྲོ་ཡ་ཡིན། ད་ད་ད་མགྱོགས་པོ་མགྱོགས་པོ་ཕྲུ་གུ་རེ་ཌི་བྱེད། དུག་ལོག་ཅན་བྱེད་བྱེད་ན་ང་ཚོ་དེ་ནས་བ་ཚ་ཐོན་ཡ་ཡིན། ཨོ་ཁེ་ནའོ་ད་ང་ཚོ་རེ་ཌི་ཆགས་ས་ཡིན་ར། ཨ་ནི་འགའ་ཞིག་པ་ནི་རེ་ཌི་ཆགས་ས་རེད་ར། ཨ་མེ་ད་ན་ཧེ་ལོ་པ། ཛ་ཡ་ལ་དུག་ལོག་སྐྱོན་ས་ཡིན། ད་ང་ཚོ་དེ་ནས་ཐོན་གྱི་ཡོད་ད། ཤོག་འགའ་ཞིག་ཡ་ཡ་ད་འགྲོ་ཤོག་ནང་གི་ལྡེ་མིག་ཁྱེར། ཤོག་ཤོག་ད་ང་ཚོ་ཨ་ནི་ཊེག་སི་ཡང་རག་གི་མ་རེད་མེ། ཊེག་སི་རག་པའི་ག་ལེ། ད་སྒུག་ད། བ་ཛ་ཟན་ཟ་ལོ། དེ་འགྲོ་དགོས་ས་བ་ཛ། བ་ཛ་རོ་བ། ཛུ་ད་ག་ཤི་ནང་ལོ། ད་ང་ཚོ་ཊེག་སི་བ་ནི་རག་སོང་སོང་། ཛ་ཡ་ག་ཤི་མདུན་ནས་བསྡད་ཡོད། ཨ་ནི་ང་ཚོ་རྒྱབ་ལ་བསྡད་ཡོད། ད་བ་ཛར་ལེན་ཐེངས་ར། སློབ་གྲྭ་ནས་སྐྲ་འདི་བསྡམས་དང་ངས་དེ་འདྲ་རང་ཁྱེར་སླེབས་ཡིན་པ། ཀི་ལིབ་ཅིག་རྒྱག་ཡིན་པ། འགྲམ་པ་དང་། ཨ་མ། ཨའོ། བ་ཛར་འགྲོ་དགོས་ར་ནི་ང་ཚོ། ཨ་ནི་ནམ་དུ་འགྲོ་གི་འདུག་ཨ་ནི་ཆུ་བ་ནི་ཡོ། ཨོ་ཀེ། ཡོ། ཨ་ཡོ། དེ་ད་ད། ང་ཚོ་ག་པར་འགྲོ་ཡ་རེད། ཨ་འདི་ལ་བ་ཛར། ལ་བ་ཛར། དེ་ད་ད་སྒོར་ན་ད་ག་པར་འགྲོ་ཡ་རེད། ལ་བ་ཛར། ལ་བ་ཛར་ལ་བ་ཛར། མ་ཡ་འདི་ལ་ཆུ་དང་འདི་ལ། ཨའོ། འདི་ལ་ཆུ་དང་འདི་ལ། ལོ། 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 འདི་ལ་ཆུ་དང་འདི། ལོ་ཨ་སུ་ལི་གི་ད་ཨ་སུ་གཡང་འཛོམས། ཨ་སུ། ཨ་སུ་གཡང་འཛོམས་བ་ཛར་ལི་གི་རེད། ཨ་པ། ཨ་པ་སྟེང་ན་ཨ་པ། ཨ་པ་དུ་ཡ་ལ་ད། ཨ་པ་དུ་ཡ། ཨ་པ། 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 ཨ་པ་དུ་ཡ། ཨ་པ་ཨ་པ། ཨ་པ། ཨ་པ། ཤོག་ག་ཤེད། ཨོ་ཁེ་ནའོ་ད་ང་ཚོ་བ་ཛར་སླེབས་ཚར་སོང་ར་ཨེམ་ཅི་མ་ཁ། གུ་ཨ་གུ་ཨ། ཁྱི་ཧོ་ཟ་ནོ་ཟ་ནོ། ཨ་འདྲ་བྱེད་ད་ང་ཚོ་ཨེམ་ཅི་མ་ཁ་སླེབས་ཚར་སོང་ར། ཨ་ནི་ཉི་མ་དཔེ་ཡག་པོ་ཤར་བསྡད་འདུག་ར། རྐུབ་བཀྱག་ལ་བསྡད་ནས་ཉི་མ་སྲོ་བསྡད་ངེས་གྲུབ་སོང་མེད། ག་ཤེད་བེག་དེ་ཡག་པོ་ཅིག་ཁྱེར་དའོ་ཆེ་ག་ལེ་ལ་དེ་ག་ཤེད་ཨ་མ་ཁྱེའུ། དེ་སྤྲད་ད་ཨ་མ་ཁྱེའུ་ཚེ་རིང་། ཨོ་ཁེ་ད་ནའོ་ང་དེ་ལཱལ་བ་ཛར་འགྲོ་དགོས་ཡོད། ལཱལ་བ་ཛར་ལ་ལས་ཀ་ཆུང་ཆུང་ཞིག་ཡོད། ཁ་སང་ངས་ཇ་མ་ཞིག་ཉོས་ས་ཨ་མ་ལ། ཇ་མ་གྲོང་པོ་འགྲོ་དེ། ནང་ལ་དེ་མེ་ཏི་རོ་ཉོས་ས། འོ་དེ་ད་ཡང་ཨ་ཁུ་ལགས་ང་ལ་ཕོན་བྱས་ནས་གཅིག་ཉོས་སྤྲད་ལབ་ས་ར། ཨ་ཁུ་ལགས་ཀྱི་མ་དར་ཨིན་ལོ་ལ། ཨ་ནི་འོ་དེ་བྱས་ནས་འོ་དེ་རང་ཉོ་ག་འགྲོ་འདོད་ཡོད། ད་ཨ་ནི་བ་ལལ་བ་ཛར་ལ་འོ་དེ་ཅིག་ཉོ་དགོས་ཡོད། ཨ་ནི་ལས་ཀ་གཞན་པ་ཆུང་ཆུང་ཞིག་ཡོད། ཨ་ནི་ཡང་འཛོམས་ཐུག་ཨ་ནི་དེ་ནས་ཞོ་ཏོ་ཞོ་ཏོ་མར་བའི་པཱས་འགྲོ་གི་ཡིན། བ་ལལ་བ་ཛར་ལ་དེ་འདྲའི་དུ་ལོ་གསར་གྱི་བྱས་ནས་མེད། ཨ་ནི་ཁ་ཟས་དང་ཟེ་རོ་དང་དེ་ཚོ་བཙོང་མཁན་ཨ་འདྲ་བྱས་ནས་ཡོད་རེད། ད་ང་ཚོ་དེ་ནས་ལལ་བ་ཛར་ཕར་འགྲོ་གི་ཡོད་ད། དང་པོ་ང་དུག་ལོག་དེ་ཉོ་ག་འགྲོ་དགོས་རེད། དེ་ཁ་ཚིག་གི་ང་ཨ་ཀི་ལ་གི་དེ་ཇ་མ་ཉ་དེ་ཨ་མ་ལ་ཇ་མ་ཉ་ས་དེ་ཉོ་ག་དེ་ཡོད། དེ་སུ་རེད། ད་ཡ། ཛ་ཡ། ན་ད་ལལ་བ་ཛར་སབ་ཇི་ཉོ་ས་རེད། ཨ་ནི་ཟ་ཡ་རྣམས་འདུག་ང་དེ་ཞིག་ཉོ་ཆ་དེ་འདྲ་རྒྱག་དགོས་ཡོད། ཡག་པོ་འགྲོ་ད་ཟ་ཡ། འོ་ད་ང་ཚོ་དེ་ནས་ཐོན་གྱི་ཡོད་ད། ལ་ཡིན་ན། ད་ཡང་འཛོམས་སླེབས་ས་སོ། དེ་ནས་ཤར་ཀ་ཤར་ཀ་ཨ་ནི་ནང་འགྲོ། ད་འགྲོ་ད། ད་ནང་འགྲོ། ཨ་མ་ལག་པ་སྤྲོད་ད། ཛ་ཡ་ཡང་འཛོམས། यसले गर्दैन त मेरो भिडियोमा हेलो फेलो। हेलो। ད་ང་ཚོ་མོ་ཊ་རག་སོང་བའི་པཱས་འགྲོ་ཡ། འཛུལ་ད། རྙོག་དྲ་ས་ལ་དཀོན་མཆོག་གསུམ། ཨ་ཡོ། ད་ང་ཚོ་མོ་ཊ་རག་སོང་ར། ད་ང་ཚོ་དེ་ནས་ཐོན་གྱི་ཡོད་ད། ཨོ་ལོ། ཨོ་ཡ་ད་ང་ཚོ་དེར་སླེབས་ས་སོང་ནང་ལ་ར། ཨ་ནི་མོ་ཊ་ནས་བབས་ཡིན། ང་ཚོ་རྔན་པ་འདི་འདྲ་ཉོས་ཡིན་པ། ཕྲུ་གུ་དེ་ཚོ། आज खुट्टा नमर्की राम्रो भएछ। खुट्टा मर्केको भए चाहिँ रड्डी हुने थियो। आयो, त ནང་སླེབས་སོང་ང་ཚོ། बुकडी बालिरहेको रहेछ। वाउ, यहाँ बस्न, तातो। यो बिरको घोल त के रहेछ हौ? के छ बिरको? ए, पानी होला हौ। पानी उमालिरहेको छ। आहा, मेट्रो त। बाउ, आज आने ल। प्लिज ल, प्लिज। अनि त्यो त पी, पी। तिम्रो दाजु हाल न। हाल न। खोइ। ཡང་ཚོ། के हो यो? ལང་ཤ། ལང་ཤ་ཉ་ཤ། ལང་ཤ་ཉ་ཤ། ད་ང་ཚོ་དེ་ཁ་ལག་ཟ་དེ་རེད་ཤག་ཨ་མ་གི་ཁར་བཟོ་འདུག་ཨ་ལུ་སིབ་སིབ་བྱས། ལང་ཤ་ཀ་རི་བྱས། ད་ཨ་ལུ་ཨ་ལུ། ཨ་ལུ་སིབ་སིབ་ལུ། ནི་དེ་ན་ལང་ཤ་ཀ་རི་བྱས་ར། ཡ་ན་ཕག་ཤ་བྱས། ཨ་ནི་ཡ་ན་འབྲས། ཉ་ཤ། དཱལ། ཨེ་མ་ད་ཅི་གོར་ས་སུ་བེ་གོར་ས་ནི་ལ་རུ་བྱེད་དེ་དུ་མེ། ཨ་མ་དེ་ད་ཁ་ལག་ཟ་ད། ཨོ་ཡ་ད་ང་ལང་ཤ་ཤ་དེ་ང་ཞེ་དྲག་དགའ་གི་མེད་ཀི་རྐང་གཉིས་གསུམ་ཞིག་ཟ་ན། ཨོ་ཡ་ད་ང་འདི་ངའི་ཁ་ལག་ལང་ཤ་ཟ་ཟ། འདི། अन्त मलाई त्यस्तो केही सोध्दैन रहेछ। त्यस्तो बिग्रेर केही सोध्दैन मलाई उसले। तल त सोध्नु सक्छ, छोरी होइन नि त। त्यही त अब उसले। अघि पनि कस्तो हाँस्यो त? अफिसमा। त्यो फेसबुकमा पहिला केटी थिएँ। त्यो पहिला केटीसँगको फोटो आइ ད་ལོག་འགྲོ་སོ་ར། ཁོས། ལོག་ཁ་ལག་ཟ་ས་ཡིན་ར། ཨ་ནི་ཁ་ལག་ཟ་ས་དེ་བསྡད་ཡིན་པ་ར། ཨ་ནི་དེ་ལ་ཨ་མ་དང་ཁོང་ཚོ་སྐད་བཤད་དེ་དུས་ཏག་ཏག་ལོག་ཐག་གི་ལོག་འགྲོ་ནི་མེད། ནག་པོ་ནག་རྐྱང་ལོག་ཆགས་ཏེ་ཏིས་ཏིས་བས་མཐོང་གི་འདུག་འོ་དེ་མེད་པར་ཤར་ར། ངས་བལྟས་འོང་ར། ཨ་མ་ང་ཚོ་གབ་རྒྱག་དེ། ད་མེད་འགྲོ་སྐད་ཆ་འགྲོ་ཤེས་ཤིན་བསྡད་དེ་འདུག་ཨ་ཕ་དང་། ཁ་ལག་ཟ་ས་ད་ཁོང་ཚོ་སྐད་ཆ་འགྲོ་ཤེས་ཤིན་བསྡད་དེ་འདུག་ར། གློག་པ་ནི་འགྲོ་ཏག་ཏག་མེད། ཨ་ནི་མེད་འགྲོ་འགྲོ་དེ་ནི་ཏག་ཏག་རེད། ཡ་ཨོ་ཁེ། ད་ང་ཚོ་འགྲོ་ཡིན་ར། ཨ་ནི་ད་ཆུ་ཚོད་4་པ་ཙམ་ཟིན་འདུག་ར། ང་ཚོ་ནང་ནས་ཐོན་ཡང་ཆར་པ་རྒྱག་སྲིད་ཀྱི་རེད། ད་ལྟ་གནམ་གཤིས་དེ་ཟེར་གོ་མི་འདུག་ར། འོ་དེ་བྱས་ནས་ར། ཨ་ནི་གཡང་འཛོམས་ང་ཚོ་དེ་ནས་ནམ་ཐོན་ཡིན་པ། དེ་ནས་གཡང་འཛོམས་ཕར་ནང་ལ་འགྲོ་བས་ང་ཡ་ཅན་པ་རི་འགྲོ་ཡ་ཡིན། ཨ་ནི་ཨོ་ཁེ། སྟོན་གྱི་ཆེ་ཡོང་གོ། ད་རིང་ངས་བཀྲ་ཤིས་ནང་ཚོ་བཀྲ་བདེ་འདུག་ཧང་ཡིན་ཆ་བཀྲ་བདེ་འདུག་གང་ཅི་སོ། འགྲོ་གི་མེད་ལ་ད་ནང་འགྲོ་གི་མེད་ནི་ནང་རེད། ད་ནང་འགྲོ་གི་མེད། ཨ་ནི་ག་པར་འགྲོ་ཡ། ལ་ཨོ་ཁེ་བའི། Bye bye, see you. ཏོ་ཅི་ཀ་བའི་ག་རེ་གོ། ཨ་མ་ལ་བའི་ག་ལ་མོ་ལ་བའི་ག། ན་तेरो पछाडि के लाग्यो यो? Oh my God, के हो? ए, छ्या, सुन त लाबो रहेछ, म त सिकान पो होला। ल, बाई बाई। ए, खै याङजोम? ओ। बिचरा के माया लाग्दो बसेको दुईजना होइन? याङजोम, दुईजना होइन, के माया लाग्दो? ཡ་ད་ང་ཚོ་ཞིག་ཡང་བ་ད་ཐོན་ཡིན། ཁོང་ད་ང་ཚོ་ནས་ཨེམ་ཆི་མག་ལེ་སོ། ཀེན་ས་གང་ཚ་ར་དཀའ་ལས་ཁ་སི། ཛ་ཡ་དང་ག་ཤི་རེད། ཛ་ཡ། ཡ་དཀའ་ལས་ཁ་སི། དཀའ་ལས་ཁ་སི་ང་ཚོ་མེད། ད་ང་ཚོ་ག་བ་འགྲོ་ཡ་རེད། ཌོ་ནཊ། ག་ཉོ་ག་འགྲོ་ཡ་རེད། ཌོ་ནཊ། ཌོ་ནཊ་དེ་ཚོ་ཉོ། ཀེག་དེ་ཚོ་ཉོ་ནས་འགྲོ་ཡ་ཡིན་པ་ནང་ལ། སྤུ་གུ་ཟ་ཡ། ད་མོ་འཐུང་། Aunty, this one. Beautiful do. ཁོང་ཚོ་ནི་ད་དུང་ཕ་རང་འདུག་བྱ་མེད། ཁ་ཅིག་ཡོད། 12,000 चाहिँ नोट है मोबाइल। 12,000 पे महँगो छ सो। बरु 100। ཌོལ་ཉོ་ཏེ་ལན་མེ་མོ་ཡི། ཡ་བི་ཨ་མ་ནོ་ཏེ་ཡི་མ་རེ། ན་ན་བ་ནི་ནོ་ཏེ་ཡི་མ་རེ། ཨུ་ཕ་ཡོ་རེ་མ་རེ་ཌོལ་ཁ་ལ་ཨེ་ཨ་མ་ལ། ཕ་དོན་དུ་ཅིག་ཌོལ་དོ་ཁུ་ནི་རེ། ཨུ་ལེ། ག་ཞིག་ལབ་གི་འདུག་མེ། ཌོལ་ཉོ་ཏེ་ལབ་ལན་མེ། ད་ད་ད་འཇུག་ཤ་ལ་འགྲོ། ཡང་འདི་ཚོ་ནི་ད་ད། ཡང་ང་འགྲོ་གི་ར་ངུ་ངུར་ད་རྒྱབ་རྒྱབ་ལི་གི་ད་འཇུག་ཤ་ནི། ཛ་ཡ་ད། ཛ་ཡ་མོ་ར་མོ་ར་བི་ཟི་རེད་ཟེར་ཚོང་ཁང་། ཛ་ཡ་ད་མོ་ར་མོ་ར་བི་ཟི་རེད་ཟེར་ཚོང་ཁང་། ཡ་ང་ཚོ་མཐོང་མ་སོང་མོ་གི་ང་ཚོ་བསྡད་བསྡད་དེ། ཙི་མོ་ཙ་ཉོ་ལ་མེ། ཨ་ག་ཤེད་ཞུ་ཅིག་ཉོ་ཡ་འདུག་འདུག་ཁྱེད་འགྲོ་ག་ཅིག་ཡོད། སྙིང་རྗེ་མེ་སྙིང་རྗེ། ག་རེ་གོ། 2799 skateboard की। ཨོ་ད་ངས་ག་འདྲས་ནས་མགོ་སྐོར་ནས་ཁྱི་ལས་ད་ནི་རྒྱ་ལ་མེ། ད་སྤྲེལ་གོང་ཆུང་པོ་ཅག་ལ་ད་ཡོད་དུ་མེ་ཡིན་ཤི་ན། ག་ཤི་བེག་ཡག་པོ་ཅིག་ཁྱི་ལ་ཡིན་ད་ད། འདི་ཏིབ་ཏིས་ལ་བས། ད་ཁོང་ཚོ་ནི་ཌོ་ནཊ་ཛ་ཀེག་འདི་ཚོ། ཀེག་དང་དེ་ཚོ་ཉོ་ཡ་ཡིན་ས། ཕར་འགྲོ་ཕར་ཕར་ཕར། ཕ་གིར་འགྲོ་ན། དེ་དེ་དེ། ཀེག་དེ་འདུག་ཌོ་ནཊ་མི་འདུག་ཨ། གཞན་པ་ས་ཆ་ལ་མི་འདུག་ཨ་ནི། ཀེག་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 ཨ། དེ་ལ་ཌོ་ནཊ་རག་མ་སོང་། ཁོང་ཚོ་ཌོ་ནཊ་ཟ་གི་ལབ་མེད། ཨ། Bubble tea. མ་རིག་ཡིར་ད་བོད་ནི། མཇུག་ཤ་མ་ལེ། མཇུག་ཤ་མ་ལེ། ཚོ་ནི་ཡང་དེ་བ་བལ་ཊི་བཏུང་གི་ཡིན་ས་ཡང་མེད། ད་གཅིག་ཉོས་བཞག་ན་མ་ཤི། ག་འདྲའི་ཕི་ལེ་ཝར་བཏུང་གི། ཁ་སང་མིན་འདི་རང་བཏུང་མ་རེད་ཨ་ནི། འཇུར་གཉིས་སློང་ད། Uncle, एउटा होइन, bubble gum milk tea, एउटा taro milk tea. གྲགས་པ་དཔེ་ཆགས་འདུག་ནི། दे या। ना, मोची, पहले एक कर दो। ཞིམ་པོ། ཞིམ་པོ་འདུག་ག་འདྲ་འདུག་ག་འདྲ་འདུག Which one? Green. གར་ས་འདི་ཀོ་རེན་མོ་ཅི། ཏ་རོ་ཏུང་ད། त्यसको। འདི་ཞིམ་པ། འདི་ཞིམ་པ་འདུག་ཛ་ཡ་ཀེག་ག་འདྲ་འདུག་མོ་ཅི་ཞིམ་པོ་འདུག་ཨ་མོ། Thank you. སྤུ་གུ་གཉིས་ཀས་མེད་ང་མ་ཟ་ར། ཁོང་ཚོས་མཉམ་དུ་ཟ་ད་ལ་མེད། ཞིམ་པོ་འདུག་ལག་པ་ཕྱིས། འདི་ཇ་པ་ནི་སི་རེད་ན་ཤི་ཁ་ཅིག་ན། Bubble tea पनि जापानिज हो। ཇ་པ་ནི་སི་གི་ད་རེད་དེ། ཀོ་རེན་ཕི་ལེ་ཝར་རེད་ན། ཨོ་ཡ་ད་ང་ཚོ་ད་ལྟ་དེ་འཐུང་ཐོན་ཡིན་པ། བ་བལ་ཊི་ཁོང་ཚོ་ནི་ལག་པ་ལ་ཟིན་གི་ཟིན་གི་འཐུང་གི་འཐུང་གི། ད་དེ་ནས་ཐོན་གྱི་ཡིན་ར། ཨ་ནི་ཁོང་ཚོ་ནི་ལ་ཌོ་ནཊ་འདུག་ཌོ་ནཊ་ཅིག་ཉོས་ར། ཨ་ནི་དེ་འདྲ་རོ་བྱས་ནས་ཨ་ནི་ང་ཚོ་ནང་འགྲོ་ཡ་ཡིན། ལག་པ་ཟིན་མ་ཆུང་ཆུང་ནས་གཅིག་གཅིག་ཝེ་ནི་ལག་པ་ཟིན་མ་ད། ཨོ་ཁེ། ཨ་ནི་སྟོན་གྱི་བྱོས་ད་དེ་ན་MG་མ། དགོང་དག་ས་རུབ་ས་རུབ་ཀྱི་འདུག་ར། གནམ་གཤིས་འོ་གྲང་མོ་རུ་འདུག་ད། མ་ཕ་ལ་འགྲོ་གྱོང་ང་བྱེད་དེ་མ་ཕ་ལ་དེ་མི་ནི་གང་ཡིན། सबै सिलगढी सिलगढी। དེ་ལ་འགྲོ་ནོ་དེ་ར་ཤི་ཅེག་བྱེད་ད། ཌོ་ནར་ཟ་གི་ལ་མེ། ཌོ་ནར་ཕ་གི་ལ་ལྟ་ཡིན་པ་མི་འདུག་ཤག་འདུག་མི་འདུག་ཨ། ཕ་གི་ལ་ཡོད། ཕ་གི་གཅིག་ལྟའོ། འདི་བུ་ལ་མི་འདུག་ཤག་ར། ཌོ་ནར། ད་ཕ་གི་ལ་ཡང་ཨོབ་ཤན་གཅིག་ཡོད་རེད། འོ་དེ་ན་ཐེངས་མ་གཅིག་ལྟ་གི་ཡིན་ར། ཕ་གི་དེ་ལྟའོ། ཨའོ། धेरै मिल्नु मारे। सस्ता डोनट राखेर नि दोकान रा। लिनु मारे, धेरै मिल्क मारे, मिल्क छिने डोनट गाउँ लुने। དེ་དེ་ལྟ་ད། ད་ཤ་ད་ཡག་པོ་བྱེད། འོ་དེ་ཨོ་ཁེ། དེ་ལ་ཌོ་ནཊ་འདུག་ཤག་ར། ད་ང་ཉོ་གི་ཡིན་ད། ད་མོ་རོ་མོ་རོ་བི་ཙི་རི་ཟེར་མོ་ཞེས་རོ་དང་ཨོ་མི་ལན་མེ། ནི་ཁོང་ཚོ་ལ་ངས་ཌོ་ནཊ་དང་དེ་ཚོ་ཉོས་ཡིན། ནང་ལ་ཟ་ཡ་ཁ་ཤས་ཤིག་ད། ད་ང་ཚོ་ཞོ་ཏོ་ཞོ་ཏོ་ཤར་ཆ་ཤར་ཆ་ནང་འགྲོ་ཡ་ཡིན། ཤར་ཆ་ནང་ལེན་སྟོན་འོ་ར། ད་རིང་ནང་ལེན་སྟོན་འོ་ར། གཡང་འཛོམས་ཀྱི་སྤུ་གུ་གཉིས་ལ་རྔན་པ་ཁྱེར་སླེབས་འདུག་ཨ་ནི་ང་ལ་ཡིན་རྔན་པ་ཆུང་ཆུང་ཞིག་ཁྱེར་སླེབས་འདུག་ར། ཨ་ནི་ངས་ཁྱེད་རང་ཚོའི་ནང་ལ་ལེན་ནས་སྟོན་གོ། ད་ཨེམ་ཇི་མར་ཀེཊ་དཔེ་འཚང་ཁ་འདུག་ཤག་ཨེམ་ཇི་མར་ཀེཊ་དཔེ་འཚང་ཁ་འདུག་ཤག་ར། ཨ་ནི་གཡང་འཛོམས་རྔན་པ་སྤྲད་ཀྱི་འདུག་པས། ངས་ཐོན་གོ་ཚང་མ་ལ། ཨ་ནི་དེ་འདྲ་འོ་རེད། ཨོ་ཁེ། གང་ལ་ཁུག་པ་ན་ཤི་མེད། ཨོ་ཁེ། ཨ་ནི་ད་ང་ཚོ་དེ་ནས་ཡར་འཛེག་དགོས་རེད། ང་ཚོ་གི་ཊེག་སི་དེ་ནས་ཡར་རག་གི་རེད། ཅན་པ་རི་འགྲོ་ཡ། རྫས་མིག་ད་ཆུ་འདུག་ད། འདི་ཆུ་ཨ་ཀ་འདུག་ད་ཡ་ཆུ། ལ། ལོ་ཁྱི་ཡོད་ཨ་མ། ཁྱི་ཡོད་ཁྱི་ཡོད་ཁྱི་ཡོད་དེ་ཡོད། འགྲོ་འགྲོ་འགྲོ་ཡར་འགྲོ་ནང་འགྲོ། ནང་ཐོན་ཨ་མ། ད་དེ་ནས་ཡར་འགྲོ་གི་རེད། ཁྱེད་ཚ་སྒང་ལ་ཨ་ནི་སི་ཊེན་འདི་སྒང་ལ་རེད། ཨ་ནི་ཅན་པ་རི་ཊེག་སི་འདི་སྒང་རག་གི་རེད། ཨོ་ཁེ། ཨ་ནི་ངས་སྟོན་གི་ཆོག་ད། ང་ཚོ་ག་ཅིག་སི་ཀིམ་གི་རོལ་ཧའོ་སི་པུ་ར་ཕེ་མ་སི་རེད། ད་དེ་ལ་དཔེ་རོལ་ཨེག་རོལ་ཚང་མ་རོལ་དཔེ་ཞིམ་པོ་རག་ཨའོ། ཡ་ཡ་ད་ངས་སྟོན་གོ་ར། དེ་ནས་ཡར་འགྲོ་ད། ད་ང་ནང་དེ་ས་ཡིན་ར། ང་ལ་གཡང་འཛོམས་ཀྱི་རྔན་པ་ སྤྲད་ས་ར། རྔན་པ་ནང་ལོགས་ལ་ཨ་ནི་ཛ་ཡ་ལ་བེག་གི་ལས་འདུག་ཤག་ནའི་ཀི་ག་ཅིག་བེག་གི་ལས་འདུག་ཤག་ར། ནའི་ཀི་གི་བེག་གི་ལས་འདུག་ཤག་ཛ་ཡ་ལ། འདི་ནང་བེག་ནང་ལོགས་ལ་ག་རེ་འདུག་ལབ་ན། པེན་ཊི། ཨ་ནི་འགའ་ཞིག་ལ་ཇམ་པར་གི་ལས་འདུག་ཨ་ཌི་དཱས་ག་ཅིག་རེད་འདུག་ཨ་ཌི་དཱས་གི་ཇམ་པར་ཊམ་པར་ཊམ་པར་ཊམ་པར་གི་ལས་འདུག་དཔེ་ཡག་པོ་འདུག་ཤག་གྲོང་པོ། སྙིང་རྗེ་མོ་འདུག་ཤག་ར། Thank you ར། ཨ་ནི་ང་ལ་ཅིག་ཁྱེར་ལས་འདུག་ཤག་མེག་ཨབ་རེད་ཤག་ཀ་ལར་དཔེ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ཤག་ར། ཆང་ས་དང་འདི་ཚོ་ག་བ་ག་བ་འགྲོ་ཡ་འགྲོ། པར་ཊི་འགྲོ་འགྲོ་ཡ་ཡིན་ན་མེ་ཆི་བྱེད་ཡ་འགྲོ་སྙིང་རྗེ་མོ་རེད་ཤག་ཨ་ནི་ད་འདི་ངས་རྟག་པར་ཡུས་བྱེད་མ་རེད། རྟག་པར་ངས་ཡུས་བྱེད་མ་འདི་ངས་མཚམས་མཚམས་ཡུས་བྱེད་མཚམས་མཚམས་མེ། ཨ་ནི་ང་ལ་འདི་ཅིག་ཁྱེར་ལས་འདུག་ར། ཨ་ནི་འཇག་མ་ཞིག་ཁྱེར་ལས་འདུག་འཇག་མ། རིང་པོ་རེད་ཤག་མེ། འཇག་མ་བ་པུས་མོ་གི་བ་རིང་པོ་ཅིག་མེ། ཨ་ནི་ཕུ་ཐུང་རིང་པོ་ཡོད་ཀྱི་འཇག་མ་རེད་ཤག་བྷྲན་ཌི་འདི་རེད་ཤག་ང་ལ་འཇག་མ་འདི་ཁྱེར་ལས་འདུག་ར། Thank you ར། ཨ་ནི་ཡང་འཛོམས། Thank you ར། སྤུ་གུ་དང་ང་ལ་རྔན་པ་ཁྱེར་ལས་རྒྱུ་ར། ཨ་ནི་དེ་འདྲ་རེད་རེད། ད་ང་ཚོ་ནང་སླེབས་ས་ཡིན། ད་རིང་གི་བི་ལོག་ང་ད་ག་རང་བྱེད་ཀྱི་ཡིན། ད་ང་སྤུ་གུ་དེ་ཚོར་ཁ་ལག་བཟོ་དགོས་རེད། ཡང་དགོང་དག་གི་རྗེས་ར། ཨོ་ཁེ། དུག་ལོག་ཅན་བཅུག་ར། ཁོང་ཚོ་ཁ་ལག་རོགས་སུ་བྱེད་དགོས་རེད། ད་རིང་གི་བི་ལོག་ད་ང་ད་ག་རང་བྱེད་ཀྱི་ཡིན། ཚང་མ་ཡི་ག་ན། Please like and share, subscribe བྱེད་རོགས་གྱིས། Like and share and subscribe my mama's channel. Thank you. Okay, bye bye. See you in my next vlog. Bye.